གས་ཡོད་མ་རེད་བ། དེ་ཡིན་དུས་ཚང་མ་ཤེས་ས་ལྟར་རེད། ད་ཁོང་འདྲ་ཡིན་ན་དངོས་གནས་དྲང་གནས་དེ་འདྲའི་སྐད་ཆ་གསུང་གི་གནང་ཡོང་དུས་ཅིག་ལྷག་བསམ་དཀར་པོ་རེད་བ། དེ་ཡིན་དུས་ཅིག་ཚོར་བ་ཡང་དམིགས་བསལ་བ་མི་འདྲ་ཅིག་ཡོང་གི་འདུག་བ། དངོས་གནས་ཅིག་ཡོང་གི་འདུག་ད་ཅིག་ང་འདྲ་མི་ཆུང་ཆུང་ལ་ཡང་དེ་འདྲ་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྒྱབ་ལོགས་ནས་ཅིག་འདི་འདྲ་གི་རྒྱབ་སྐྱོར་གི་ཚུལ་དུ་འདི་འདྲ་གསུང་གི་ཡག་པོ་ཅིག་གནང་འདུག་བ། དེ་དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་ཡིན། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་དུས་དང་རྣམ་པ་ཀུན་ཏུ་རང་འདྲ་ཡིན་ན་ཐད་གཏོང་ཕར་ཁ་རྫོགས་དགོས་ནི་དེ། ཁ་ཧྲུན་དུ་རྫོགས་མགྱོགས་པས་རྫོགས་དགོས། ཨོ་དེ་ནང་ལ་རྫོགས་དགོས་ནི་མི་དུ་རུ་ཟེར་འདུག་ནི་ཐད་གཏོང་ཟེར་ཧེའུ་དེ་ནི་དེ་ཟེར་ཡིན་དུས་རྒྱ་རང་ནང་ལ་ཁྱེད་རྣམ་པ། ཡུ་ཧྲུ་སན་ཅང་ཡང་བབ་པ་པི་པ་ལོ་རྫས་རྒྱུ་དེ་ནང་ཕ་ག་ལ་དྲོ་དེ་བི་དུ་རྫོགས་དགོས་ནི། བྲག་གི་གཉན་ལ་དེ་རྒྱབ་སྐྱོར་ཡོང་སྒོ་རྫོགས་དགོས་བི་དུ་ནང་ཚུ་བབ་པ་པི་པ་ལོ་རྫུ་རྫོགས་དགོས་ནི། དང་དུ་གི་དུ་རུ་རེ་དང་རེད། དེ་ངས་དུས་དང་རྣམ་པ་ཀུན་ཏུ་སྐད་ཆ་བཤད་ས་རེད། དེ་སོགས་ལ་རྫོགས་དགོས་ནི་ལྷག་བསམ་ལྷད་མེད་ཀྱི་ཤོད་ཤིག་ལྟ་ཧ་བ། དེ་ཁྱེད་རྣམ་པ་རྫོགས་དགོས་ནི་མི་ཆ་ད་གྲྭ་བ་ཁོང་གི་གྲྭ་བ་ནང་ལ་ཡོག་བསྡད་ཚེ་ཕེབས་འོང་ན་དེ་ལྟད་མོ་གཟིགས་རྒྱུ་ལ་རེད། ད་དུ་རུ་རེ་བཤད་རྒྱུ་དེ་ནི་ཁྱེད་ལ་མང་པོ་བཤད་རྒྱུ་མེད། ད་ནི་དུས་དང་རྣམ་པ་ཀུན་ཏུ་ལ་ཁྱེད་ལྟ་བུ་གི་མ་མཐའ་འདུག་ན། ད་ནི་རྫོགས་དགོས་དུ་ར་བའི་འདུག་ལོ་ཉུང་ཐམས་ཅད་བུ་བུ་མོ་ཐམས་ཅད་ཀྱི་ཤོག་རྒྱག་རོགས་རྫོགས་ལི་ཁི་ཡིར་ཟི་ལྷུན་ཚང་འཛམ་གླིང་ཞི་བདེ་ལོང་ནི་གི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ད་དེ་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ཨོ་ཡ་སྐུ་ཚེ་རིང་། ཅག་ཅག་སྤྲད། ཨོ་ཡ། འདི་ཅག་རྒྱ་བོ་རེད་ལ། ལགས་སོ་ལགས་སོ། དེ་ང་རང་གི་ཟི་ཅག་རེད། ད་ངས་རེད་དེ་ཁྱེད་ཀྱི་བཟུང་འདུག་ད་བསམ་ནས་ངའི་སེམས་ནང་དུ་ལགས་སོ་ལགས་སོ། ཨོ་ཡ། ད་རེད་ལ་རོགས་པ་རྒྱག་ན་རང་འདྲ་ན་རྫོགས་དགོས་ཕ་ཁ་ཚོ་ཁ་ཐད་གཏོང་མ་བས་ན་ཞོན་འདུག་ཧུ། ལགས་སོ་ལགས་སོ། དེ་རེད་དུས་ད་དེ་ལ་བཀའ་དྲིན་ཆེ་ཡ་ཡ། ཨོ་ཡ་བཀའ་དྲིན་ཆེ། ཨ་ནི་ང་ཚོ་རྗེས་མ་མཇལ་ཡོང་རེད་ལ། ལགས་སོ་ལགས་སོ། དེ་རིང་དེ་ཙམ་བྱེད་རོགས། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨོ་ཡ་བཀའ་དྲིན་ཆེ་ཨ། སྐུ་ཚེ་རིང་ཨ། དེ་ནི་རྗེས་མ་མཇལ་ཡོང་རེད། ཨོ་ཡ་སྐུ་ཚེ་རིང་ཨ། སྐུ་ཚེ་རིང་ལ་ཨ། ཨོ་ཡ། ཡ། ད་ང་ཚོ་འདི་ནས་མར་ཅིག་ཏོག་ཙམ་འགྲོ་བ་མ། འདི་ནས་མར་ཏོག་ཙམ་ཅིག་འགྲོ། ཨ་ནི་ད་དུང་མུ་མཐུད་ནས་དྲི་བ་འདྲི་ཟེར་མཁན་ཚང་མ་གི་ཨང་ཀི་དྲུག་པ་ཅིག་རྒྱབ་དང་། མུ་མཐུད་ནས་ཨང་ཀི་དྲུག་པ་འདི་འདྲ་བྲིས་ཆ་བྲིས་འགྲོ་རོ། ཡ་ཡ། ཁོང་རྣམ་གཉིས་ལ་དྲི་བ་ལས་སླ་བོ་ཅིག་འདྲི་ཤོག་གསུངས་དང་ཡ། གླུ་ལེན་ཤེས། གླུ་ལེན་མི་ཤེས། ལགས་སོ་ལགས། ཅི་སྐྱོན་མ་རེད་ཡ། དྲི་བ་ཡ་དཀོན་མཆོག་གསུམ་ག་རེ་གསུམ་རེད། སངས་རྒྱས་ཆོས་དགེ་འདུན། ཨོ་ཏག་ཏག་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ཨོ་ད་ངས་ཁྱེད་གཉིས་དྲི་བ་གསུམ་གསུམ་རེ་གསུམ་རེ་འདྲི་རེ་རེད་བ། ཆ་ལ་ཆ་ལ་འདྲི་དང་ཁྱེད་ཁྱད་པར་འོང་མ་རེད། ཁྱད་པར་མེད། ཨོ་ཡ། ཆོས་རྒྱལ་མེས་དབོན་རྣམ་གསུམ། སྲོང་བཙན་སྒམ་པོ། ཁྲི་སྲོང་ལྡེ་བཙན། མངའ་བདག་ཁྲི་རལ་པ་ཅན། ཨོ་ལགས་སོ། ཡ་དུས་བཞི། དུས་བཞི། དབྱར་དགུན་སྟོན་དཔྱིད། དབྱར་དགུན་སྟོན་དཔྱིད་རེད་བ། ཡ་ཨ་ནི་ཁོང་གིས་ཅིག་གསུངས་དང་ཕྱོགས་བཞི་ག་རེ་བཞི་རེད། ཕྱོགས་བཞི། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་རེད་བ། ཡ་ད་ཁོང་རྗེས་མ་མཇུག་མཐར་དྲི་བ་ཅིག་འདྲི་རེད་བ། དྲི་བ་དཀའ་པོ་འདྲི་དང་རྩ་པོ་འདྲི། རྩིས་པ་ཡིན་ད་རྒན་རྒན་ཤེས། རེད་ལགས་སོ་ལགས། ཡ་སྤུ་རྒྱལ་གྱི་རྒྱལ་པོ་ཐོག་མ། བོད་ཀྱི་རྒྱལ་པོ་ཐོག་མ། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ། ཨོ་ལགས་སོ་ལགས་སོ། ཡ། ཨོ་ཡ་སྐུ་ཚེ་རིང་ཨ། དེ་འདྲ་ཚོང་རྫས་ཙམ་ཡ། ཨོ་ཡ། ཨོ་ཡ་སྐུ་ཚེ་རིང་། མི་རིགས་ཆེད་དུ་འདྲ་ཆེད་ངོ་མི་ཡག་བྱུང་ཟེར། ང་ཚོ་ད་མི་རིགས་ཆེད་ཆེད་སོགས་འདྲ་ནུས་པ་ཡོང་མ་ཁ་རུ་མི། ཡ་བཀའ་དྲིན་ཆེ་ཨ་ལགས། སྐུ་ཚེ་རིང་། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ། ང་ཚོ་འདི་ནས་ཡར་ཅིག་འགྲོ། ཁོང་དེ་གོང་འདི་ན་སྤོ་ཡོད་ག་ཕར་ལྟ་ཡོང་དུས་ནས་ཁོང་དངོས་གནས་དྲང་གནས་ང་ཚོ་འདི་འདྲ་གི་ད་ཅིག་ཟང་ཟིང་འོ་སྒྲ་ཆེན་པོ་དེ་འདྲ་རྙོག་འཛིང་ད་ང་རྒྱལ་ཕྲག་དོག་དེ་འདྲ་ཅིག་འདྲ་གི་མི་འདུག་བ། ཁོང་འདྲ་ཡིན་ན་སེམས་ལྷོད་པོ་བྱས་ནས་ཞི་དོག་ལ་བབས་ནས་དེ་ནས་ཆོས་ཤིག་གི་འདུ་ཤེས་འཛིན་ནས་ནི་ད་ཆོས་སྒྲུབ་གི་འདུག་བ། ཆོས་པ་ཟེར་ན་ད་རྣམ་དག་གི་ཆོས་པ་ཟེར་ན་ཁོང་ལྟ་བུ་རེད་བ། དངོས་གནས་དྲང་གནས། དེ་མ་གཏོགས་དེ་ཁ་རུ་ཆོས་སྒྲུབ་བསྡད་ཡོད་ཟེར་ཁ་གི་ཅིག་ཁྲམ་གྱི་མང་པོ་ཅིག་བྱས་དེ་ལས་ཀ་དེ་ཡང་གཙོ་བོ་ལེན་ཡོང་གི་འདུག་བ། ཁ་ཤས་ཅིག་སྐད་མི་འདུག་ལ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་གཙང་པ་རེད། གཙང་པ་ག་ནས་རེད་ལ། གཙང་རྣམ་གཉིས་རེད། ད་མ་བས་ཨ་ཁུ་ང་ཚོ་ཡིན། གལ་ཡོད་མ་རེད་ད། ང་ཚོ་འདི་སྐད་ཆ་ལས་སླ་བོ་སྒང་ནས་ཅིག་བཤད་དང་། ད་ལྟ་ང་ཚོ་ཐད་གཏོང་ནང་ན་གཞོན་མང་པོ་ཡོད་རེད་བ། ཕན་ཐོགས་ཞུ་གི་འདུག་དངོས་གནས། ཁྱེད་འདྲ་བོ་གི་གསུང་བཤད་ཅིག་གནང་རོགས་བྱས་ན་ཁོང་རྣམ་པ་ཚོ་མང་པོ་ཅིག་གི་གསན་གཟིགས་གནང་ཤག་ཐད་གཏོང་ནང་ལོགས་ནས། ཁོང་ལ་ཉམས་མྱོང་གི་སྐད་ཆ་ཅིག་འདྲི་ཨ། དང་པོ་ཁོང་གལ་ཡོད་མ་རེད་བ། ཁྱེད་སྤྱིར་བཏང་འདི་ན་བཞུགས་འདུག་དུས་ནམ་རྒྱུན་སྐྱིད་པོ་འདུག་བ། ཡུལ་ལྗོངས་སྐྱིད་པོ་འདུག་བ། ཨོ་ཡུལ་ལྗོངས་ཚང་མ་མཐོང་གི་འདུག་བ། ད་ཡུལ་ལྗོངས་སྐྱིད་པོ་གང་མིན་ཚད་རེད་འདུག་ག། ལགས་སོ་ལགས་སོ། དགུང་ལོ་ག་ཚོད་རེད། ལོ་70་ཐམ་པ། ཨོ་ལགས་སོ། ཨ་ལ། ན་གཞོན་ཚོ་ལ་གསུང་ཡ་ཅི་ཡོད། ད་ལྟ་ཐད་གཏོང་ནང་ལོགས་ན་གཞོན་ཚོ་ལ་རེ་བ་ཆེ་ཤོས་ག་འདྲ་གསུང་ཡ་ཡོད། ད་ན་གཞོན་ཚོ་ལ་མ་འོངས་པ་ལ་སློབ་གྲྭ་ཡག་པོ་བྱེད་ཡས་ནི། ད་བོད་ཀྱི་ལོ་རྒྱུས་མ་གཏོང་ཡས་ཀྱི་ག་རེ་ཡིན་ན་ལས་བོད་སྐད་དང་བོད་ཆས་དང་བོད་ཀྱི་རིག་གནས་དང་དེ་ཚོ་ལ་གང་མིན་ཚད་ཀྱི་ཉམས་ལེན་བྱེད་ཡས་དེ་རེ་བ་ཆེ་ཤོས་དེ་ཡིན། ལགས་སོ་ལགས་སོ། ཁོང་གི་གསུང་བཤད་དེ་100%་ཁ་རུ་དེ་འདྲའི་གསུང་བཤད་མ་རེད་ད། དགུང་ལོ་ད་ལྟ་ཆེན་པོ་སླེབས་བསྡད་ཡོད་རེད་བ། ག་ཚོད་རེད། 70་ཐམ་པ་རེད། ཨོ་70་ཐམ་པ་ཕར་ལྟ་ཡོང་དུས་གཞོན་པོ་ཆགས་འདུག་བ། དངོས་གནས་འདྲ། དེ་འདྲ་མ་དགོས་ཨ། སྐུ་མཁྱེན་སྐུ་མཁྱེན་ཨོང་གོ། ལགས་སོ་ལགས་སོ། ཨོ་ཡེ། ཡ། ཨ་ནི་ཁོང་སྟབས་ཏོག་ཙམ་བསྡད་ཡོད་ས་མ་རེད། འདི་ཡིན་ན་བྱ་རྒྱལ་པོ་བྱ་རིག་འཛིན་རྡོ་རྗེ་ཟེར་ནས་གོ་མྱོང་ཡོད། ཡོད་ཡོད། ཨོ་དེ་རེད། འདི་ཞབས་དེ་ང་རང་གི་རྟེན་འབྲེལ་མཚོན་བྱེད་ཙམ་ཡ། ཨོ་ཡ། ཐུགས་ཆེ་གནང་ཨ། རྗེས་མ་མཇལ་ཡོང་། ཨོ་ཡ། སྐུ་ཚེ་རིང་ལ། ཨོ་ཡ། ཐོས་པ་ཅིག་སྟོན་རོགས་གྱིས། ཨོ་ཡ། ཤོག་ཅིག་ཨོ་ཡ། ཨོ་ལགས་སོ་ལགས་སོ། ཨོ་ཡ། བོད་ལོ་རྒྱུས་མ་གཏོང་ང་ན་ཤོད་རིག་གི་ཨོང་། ལགས་སོ་ལགས་སོ། ཨོ་ཡོ་ཡོ་ཡོ། ཨོ་ཡ། ཨོ་ཡ། སྐུ་ཚེ་རིང་ཨ། ཨོ་ཡ། ཡ། ཕལ་ཆེར་ད་དོ་དགོང་ཐད་གཏོང་དེ་ང་ཚོས་འདི་ན་མཚམས་བཞག་ན་ཕལ་ཆེར་དེ་ཙམ་ཆོག་ས་རེད་བ། ཁྱེད་རྣམ་པ་ཚོ་དོ་ཁུར་ག་ཚོད་རེད་འཛིན་ད། དེ་ནས་ང་ཚོས་དེ་ཕལ་ཆེར་ད་སྒོ་རྒྱག་མ་རེད་ལེ། འདི་ནི་མར་ལྟོས་དང་ང་ཚོ། ཨ་ལ། ཁོང་སྐད་ཆ་ཨ་ལ། ལགས་སོ་ལགས་སོ་ཡ། ད་ང་ད་གཟོད་སྐད་ཆ་འདྲ་བཤད་རྒྱུ་དྲི་མ་ཐེ་ཨ། དེ་ཚ་དེ་ང་འདྲ་ནི་ད་ང་ཆོ་མོ་རྒྱ་ནག་པུ་ཏིན་ལགས་དེ་ངས་ཡང་སྐད་ཆ་ལབ་མྱོང་བ། ལགས་སོ། དེ་ཚ་དེ་ནི་ད་ལྟ་ངས་ཆོ་ཡང་སྐད་འཕྲིན་ཐོག་ལ་ཡང་ཁ་བྲལ་ཡིན་བས། ལགས་སོ་ལགས་སོ། དེ་ང་དེ་ཡིན། ད་ལྟ་དེ་འདྲ་ཡིན་ན་ད་ང་ཚོ་ང་འདུ་རོགས་ཕ་རེད། དེ་རེད། དེ་ཚ་ད་ང་འདྲ་ན་ཕ་ཡུལ་ཤོང་དེ་ཉི་མ་རྫ་ཆུ་ཁ་ནས་ཡིན། དེ་དང་པོ་འདྲ་ཆེར་འདི་ན་ང་ཆོ་གི་ཐད་གཏོང་དེ་ཆི་འདྲ་ཚེ་བག་ཆགས་འདི་ད་ང་ཚོ་གི་ཕ་ཡུལ་རྫ་ཆུ་ཁ་ནས་མྱི་མང་བོ་ཟིག་ཆོ་ཧ་གོ་ཡོད་གི། དང་པོ་དེ་ཆི་ཟིག་རེད་ཟེར་ན་ངའི་ཕ་ཡུལ་གི་བསམ་དོན་ཚོམ་ཡོད་ག། ད་ཞག་འདི་བོད་སྐད་དེ་བཤད་ཁྱོད་རང་ཆོ་མགྱོགས་འཕྲིན་སོ་སོ་ན་མགྱོགས་ཡོད་ག། དེ་བསམ་དོན་ལ་མོ་ཡོད་ག། ཤི་ཡ། ངེད་ཆ་ཡིན་གྱི་ཕ་ཡུལ་གཅིག་རེད། ངེད་ཆ་ཡང་སློབ་གྲྭ་ཡིན་ན་ཆོག་ནི་རེད། དེ་མོ་ཟིག་རེད། དེ་ཡིན་ཚ་དེ་དང་དུ་ད་ང་ཆོ་ང་མང་ཟིག་ང་བཤད་རྒྱུ་མེད། དེ་ཡིན་ཚ་དེ་དང་དུ་ཆི་ཟིག་ཡིན་ཟེར་ན་ད་ང་ཚོ་གི་འདི་སློབ་མ་རྣམ་པ་ཡིན་ན་དེ་རེད། དེ་གི་ད་ཁར་ཚང་སློབ་གྲྭ་ཟིག་གི་ནང་འདི་མཐར་ཕྱིན་སློབ་མ་མང་ཟིག་གི་སྐད་ཆ་མང་ལབ་གོ་གི། གཙོ་ཆེ་ང་ཚོ་གི་རང་མི་རིགས་གི་སྐད་ཡིག་འདི་ལ་དོ་སྣང་བྱེད་དགོས་པ་དང་རྒྱུན་འཛིན་བྱེད་དགོས་པ་ངོ་མ་ཅན་གྱི་དོན་བཤད་གོ་ག། དེ་ཡིན་ཚ་དུ་གཙོ་ཆེ་ད་ང་ཚོ་ངེད་གཉིས་འདྲ་ནི་ཕལ་ཆེར་ལོ་རྒྱུན་འདྲ་འདྲ་ཡིན་གྱི་ར། ངས་ངོ་མ་རྫོགས་ནས་ཁྱོད་འདི་འདྲ་ཅིག་སེམས་ཤུགས་ཆེན་པོ་ཡོད། འདི་རུ་ཆེ་ཡར་མར་འགྱོ་འདོད་ཡིན་ཚ་ངས་ངོ་མ་རྫོགས་ནས་དེ་ཡིན་ཚ་དེ་དང་བོ་དེ་ངེད་ཆ་གཅིག་ཡིན་ན་ང་ཚོ་ཤེས་པ་ཆུང་ཆུང་ས་ངོ་མ་ལམ་སྟོན་དང་བོ་ཟེར་ཆ་གྱི་ར། ངས་ངོ་མ་འཛིན་ནས་དེ་ཡིན་ཚ་དེ་ངས་ད་ལྟ་ཡིན་ན་སྐད་ཆ་དེ་ཡིན། སྐད་ཆ་མང་པོ་བཤད་སོང་ན་ང་ཤེས་མི་རོགས། དེ་ཡིན་ན་སྐད་ཆ་ཉུང་ཉུང་བཤད་དགོས་ན་ད་དེ་རེད། དེ་ཡིན་ཚ་དེ་ནས་ད་ཁྱོད་ཐད་གཏོང་དེ་ད་ངའི་སྐད་ཆ་བཤད་རྒྱུ་དེ་འདྲ་འདྲ་ཡིན། ཐད་གཏོང་དེ་ཡིན་ནས་ཡིན་དུ་ད་ཡར་འགྲོ་རྒྱུ་དེ་ངོ་མ་ཅན་གྱི་ངས་ཅིག་ཚང་མ་ཡོད་མ་ཁྱོད་ལ་རྒྱབ་སྐྱོར་དང་ཐུགས་ཁུར་ཆེན་པོ་ཡོད། དེ་ནི་ང་ཕ་མ་གཉིས་ཡིན་ན་འདྲ་འདྲ་རེད། ཁྱོད་ལ་རེ་བ་ཆེན་པོ་ཡོད་ངོ་མ་ཅན་གྱི། ཨོ་ལགས་སོ། ཨོ་ལགས་སོ། ཨོ་ཡ། བཀའ་དྲིན་ཆེ་ཨ། ལགས་སོ། གཙང་མ་དངོས་གནས་དྲང་གནས་སྐུ་ཚེ་རིང་ལ། འདི་དེ་ང་ཡོད། དེ་ང་ཡོད། ཅི་ཅུང་མ་རེད། ཇ་མང་ཙམ་འཐུང་དང་གཟུགས་པོ་ཡག་པོ་ཡོད་རེད། ཨོ་ཡ། སྐུ་ཚེ་རིང་། ཨོ་ལགས་སོ། ཨོ་ཡ། སྐུ་ཚེ་རིང་། ཡ་ཡ། འདི་ནས་མར་ཅིག་འགྲོ། དང་པོ་འདི་ནས་མར་ཅིག་འགྲོ་རེད། དེ་ཙམ་ཅིག་འགྲོ། ཨོ་ཡ། དེ་ནས་མར་འགྲོ་ས་ཐག་རིང་པོ་འདྲ་ཡོང་འགྲོ་ད། ད་ཕལ་ཆེར་དེ་ཙམ་རེད་ད། ཨ་ནི་ཁྱེད་རྣམ་པ་ཚོས་དོ་ཁུར་སླེབས་མི་ཉན་འདུག་ན་མི་རེ་དོ་ཁུར་རེ་རེ་སླེབས། གཅིག་གཉིས་གསུམ་ཟེར་ཏེ་ང་ཚོ་དེ་ནས་སང་ཉིན་གནངས་ཉིན་འདི། ད་ལྟ་ང་ཚོའི་འདི་དགའ་སྐྱིད་གླིང་གི་ཐང་ཆེན་ནས་ས་གནས་གཏན་འཁེལ་བཟོས་ཚར་རྒྱུ་ཡིན་ནི་ཚང་མ་འདི་ན་ཕེབས་དགོས་ད། སྒྱུ་རྩལ་ད་གླུ་ལེན་མཁན་ཡིན་ན་རེད། ད་ཚང་མ་དེ་ཕེབས་དགོས་ད། ང་ཚོ་ཡང་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། ཡང་ཐད་གཏོང་དེར་ཁྱབ་ཚ་པོ་ཡོད་རེད་བ། ཁྱེད་རྣམ་པ་ཚང་མ་ལྷ་ས་ལ་ཡོད་མཁན་ཚང་མ་ཁོམ་པ་དུས་ཚོད་ཡོད་ན་ཕེབས་དགོས་ད། ཨ་ནི་དགའ་སྐྱིད་གླིང་ཕེབས་དགོས་ད། ཏག་ཏག་རེད། ཡ་ཡ། ཨོ་ཡ། ཨ་ནི་ང་ཚོའི་དོ་དགོང་ཐད་གཏོང་དེ་ཙམ་བྱས། ཚང་མ་ལོ་སྐུ་ཚེ་རིང་།